ཨ་ཟར་པ་ཇན་དང་འཁྲུག་འཛིང་བྱུང་བའི་ཁྲོད་དུ་རྨས་སྐྱོན་ཕོག་པའི་ཨར་མེ་ནི་ཡ་གི་དམག་མིའི་གཉེན་ཉེ་རྣམས་ནི། རྒྱལ་ས་ཡེ་རེ་ཝན་གྱི་དམག་མིའི་སྨན་ཁང་གི་ཕྱི་ལོགས་སུ་འདུ་འཛོམས་བྱས། ཨར་མེ་ནི་ཡ་གཞུང་གིས་རང་གི་དམག་མི་105་ཡི་ཚེ་སྲོག་ཤོར་བ་དང་། ཨ་ཟར་པ་ཇན་གཞུང་གིས་ཁོ་ཚོའི་དམག་མི་49་ཙམ་གྱི་ཚེ་སྲོག་ཤོར་ཡོད་པར་བཤད། ཕྱི་སྲིད་ལས་ཁུངས་སུ་མགྲིན་ཚབ་པ་ནེ་ཌི་ཕ་རའི་སི་ཡིས། ཨར་མེ་ནི་ཡ་གི་མི་སེར་དཀྱུས་མ་ལ་ཡང་འཁྲུག་འཛིང་དེ་གི་ཁྲོད་དུ་གནོད་འཚེ་ཕོག་པར་ཨ་རིས་དམིགས་བསལ་གྱིས་དོ་སྣང་བྱེད་པ་དང་། ཕྱི་སྲིད་དྲུང་ཆེ་བྷི་ལིན་ཁིན་གྱིས་ཨ་ཟར་པ་ཇན་གྱི་སྲིད་འཛིན་ཨི་ལམ་ཨ་ལི་ཡེབ་དང་བཀའ་མོལ་གནང་བ་ཡིན་ཟེར། He urged President Aliyev to cease hostilities immediately, to ཁོང་གིས་སྲིད་འཛིན་ཨ་ལི་ཡེབ་ལ་ཕན་ཚུན་དགྲ་རུ་འཛིན་པ་དེ་ལམ་སང་མཚམས་འཇོག་དང་། དམག་དཔུང་གི་འཁྲུག་རྩོད་མཚམས་འཇོག་དམག་དཔུང་རྒྱལ་མཚམས་ནས་ཕྱིར་འཐེན། མི་སེར་དཀྱུས་མ་རྣམས་ཉེན་ཁར་འཇོག་པའི་དགྲར་འཛིན་གྱི་རྣམ་པ་ལྷོད་ཡངས་གཏོང་དགོས་ཤིང་། ཨར་མེ་ནི་ཡ་དང་ཨ་ཟར་པ་ཇན་གཉིས་ཀྱིས་མདུན་གྱི་གནད་དོན་རྣམས་འཚེ་མེད་ཞི་བའི་གྲོས་མོལ་བརྒྱུད་ནས་ཐག་གཅོད་དགོས་པའི་ཛ་དྲག་གི་འབོད་སྐུལ་བརྒྱབ་ཡོད་ཟེར། ཨ་ཟར་པ་ཇན་གྱི་རྒྱལ་མཚམས་དང་ཐག་ཉེ་བའི་ཨར་མེ་ནི་ཡ་གི་གྲོང་རྡལ་སོ་ཊ་ཁུལ་གྱི་སྡོད་དམངས་ཀྱིས་ཁོ་ཚོའི་ཁང་ཁྱིམ་ལ་ཨ་ཟར་པ་ཇན་གྱི་མེ་སྒྱོགས་དེ་མེར་ཚིག་ནས་ནུབ་ཡོད་ཟེར། གཟའ་མིག་དམར་ཉིན་ཨན་ཐོ་ནི་བྷི་ལིན་ཁིན་གྱིས་རྒྱལ་ཁབ་གཉིས་ཀའི་འགོ་ཁྲིད་དང་བཀའ་མོལ་གནང་ཡོད། Spoke to both, urged them to do everything possible to pull back. ཕྱོགས་གཉིས་ཀར་བཀའ་མོལ་གནང་བ་ཡིན། ཁོ་ཚོར་འཁྲུག་འཛིང་ནས་ཕྱིར་འཐེན་བྱེད་དགོས་པ་དང་། རྒྱལ་ཁབ་གཉིས་བར་ཡུན་གནས་ཀྱི་ཞི་བདེ་ཡོང་ཐབས་ཀྱི་གྲོས་མོལ་བྱེད་དགོས་པའི་འབོད་སྐུལ་བརྒྱབ་ཡོད་ཟེར། ཨར་མེ་ནི་ཡ་གི་རྒྱལ་སྲུང་ལས་ཁུངས་ཀྱིས་གཟའ་མིག་དམར་ཉིན་བརྙན་ཐུང་ཞིག་འགྲེམས་སྤེལ་བྱས་ཏེ། ཨ་ཟར་པ་ཇན་གྱི་དམག་དཔུང་གིས་ཁོ་ཚོའི་མངའ་ཁོངས་སུ་བཙན་འཛུལ་བྱེད་བཞིན་པ་བསྟན། ཉམས་ཞིབ་པ་ཞིག་གིས་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན་དུ། གྲོས་མོལ་རབ་དང་རིམ་པ་བྱེད་བཞིན་པའི་སྒང་འདིར་འདི་འདྲའི་འཁྲུག་འཛིང་ཞིག་བྱུང་བ་ནི་ཧ་ལས་པ་ཞིག་རེད་ཟེར། And now suddenly we're in the middle of what I consider to be a major ད་ནི་གློ་བུར་དུ་འདི་འདྲའི་གནས་སྟངས་ཤིག་ཆགས་པས་ངས་ནི་དེ་ཕྱི་ནུར་བརྒྱབ་པ་ཞིག་ཏུ་མཐོང་གི་ཡོད། ང་ལ་མཚོན་ན་འདི་ནི་2020་ལོར་ཉིན་44་གི་རིང་གི་དམག་འཁྲུག་བྱུང་བ་དེ་དང་གཅིག་མཚུངས་ཤིག་ཡིན་པའི་ཚོར་བ་བྱུང་ཟེར། ཟླ་བ་སྔོན་མའི་ཟླ་མཇུག་ཏུ་ཨ་ཟར་པ་ཇན་གྱི་རྒྱལ་སྲུང་ལས་ཁུངས་ཀྱིས་དམག་སྡེ་ཞིག་རྩོད་རྙོག་ཆེ་བའི་ན་གོར་ནོ་ཁ་ར་བྷ་ཁི་ས་ཁུལ་གྱི་འཐབ་ཇུས་རང་བཞིན་ལྡན་པའི་གྲོང་སྡེ་ལ་ཆེན་གྱི་ནང་དུ་གོ་སྒྲིག་བྱས་ཡོད་པའི་པར་རིས་བཀྲམ། 2020་ལོ་གི་དམག་འཁྲུག་གི་ཁྲོད་དུ་ཨ་ཟར་པ་ཇན་གྱིས་ན་གོར་ནོ་ཁ་ར་བྷ་ཁི་ས་ཁུལ་གྱི་ས་ཁོངས་མང་པོ་ཞིག་དབང་བསྡུ་བྱས། ཨུ་རུ་སུ་ཡིས་ཨར་མེ་ནི་ཡ་གི་ནང་དུ་དམག་དཔུང་གི་རྟེན་གཞི་ཞིག་བཙུགས་ཡོད་པ་དང་། ཨར་མེ་ནི་ཡ་གི་མནའ་འབྲེལ་དང་ས་ཁུལ་དེ་གི་དབང་ཤུགས་ཅན་ཞིག་ཡིན་པའི་རྣམ་པ་བསྟན་ཡོད། ཉམས་ཞིབ་པ་རྣམས་ཀྱིས་ད་ནི་ཨུ་རུ་སུ་ནི་ཡུ་ཁུ་རེན་གྱི་དམག་འཁྲུག་ནང་དུ་ཡོད་པའི་ཟིང་ཆ་འདི་གི་ནང་དུ་ཨུ་རུ་སུ་ཡིས་ནུས་པ་ག་འདྲ་ཞིག་འདོན་ཐུབ་རྒྱུ་ཡིན་པ་ངེས་གཏན་མེད་ཟེར།